དེ་རིང་མི་རྡོ་རྗེ་གདན་ལ་ཨ་ནི་མི་འདུས་པ་རྒྱ་མཚོའི་དབུས་སུ་གོང་ས་མཆོག་ལ་ད་སྐུ་ཚེ་ཞབས་པད་བརྟན་ཡག་གི་བརྟན་བཞུགས་ཕུལ་བ་རེད། རེད་བ། ང་རང་ཚོ་དངོས་སུ་ཕ་གིར་བཅར་ཐུབ་ཡོད་མ་རེད་དེ། དངོས་སུ་བཅར་ཐུབ་མེད་ལ་མ་ལྟོས་པ་གཙོ་བོ་དེ་ང་རང་ཚོ་ད་ཅིག་སྨོན་ལམ་དང་ཨ་ནི་ད་དམ་ཚིག་ཡག་པོ་སྲུང་ཐུབ་པ་ཡིན་པ་ཡིན་ན་ད་མཉམ་རུབ་ཀྱི་ཐོག་ནས་བརྟན་བཞུགས་ཕུལ་བ་གཅིག་པ་གཅིག་རྐྱང་རེད། རེད་བ། འོ་དེ་འདྲའི་ཅིག་གི་གོ་སྐབས་དང་བསྟུན་ནས་ང་རང་ཚོ་ཚང་མ་དེ་རིང་ཨ་ནི་ཅིག་སྤྱི་ལོ་གསར་པ་འགོ་བཙུགས་སྟངས་དེ་ཨ་ནི་ཆོས་ཀྱི་ཐོག་ནས་འགོ་བཙུགས་ཐུབ་པ་ཡིན་པ་ཡིན་ན། ད་སྒྲོལ་མ་འདོན་ཤེས་མཁན་ཡོད་ན་སྒྲོལ་མ་འདོན་ཤེས། འདི་མེད་ན་སྨོན་ལམ་ཡག་པོ་ཅིག་བཏབ། རེད་བ། སྤྱི་ལོ་གསར་པ་འདི་ལ་ངས་ད་མི་ལ་གང་ཐུབ་ཅི་ཐུབ་ཕན་ཐོགས་པ་བྱེད་ཀྱི་ཡིན། ཕན་མ་ཐོགས་པ་ཡིན་པ་ཡིན་ན་གནོད་པ་ལ་ངས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། མི་ལ་དོན་མེད་ཀྱི་སོ་སོའི་གི་དོན་དག་མ་གྲུབ་པའི་རྒྱུ་མཚན་གྱིས་མི་ལ་དོན་མེད་ཀྱི་ཁ་བཏང་གི་མེད། མི་ལ་ཕྲག་དོག་བྱེད་ཀྱི་མེད། འགྲན་སེམས་བྱེད་ཀྱི་མེད། ཕ་རོལ་པོ་ཡག་པོ་ཆགས་བསྡད་ཡོད་པ་ཡིན་ན་འདི་ལ་ཡག་པོ་རེད་བསམ་ནས་བསྔགས་བརྗོད་རྗེས་སུ་ཡི་རང་བྱེད་ཀྱི་ཡིན། སོ་སོ་ལ་དགའ་ཉེ་ཡིན་པ་ཡིན་ན་ཡང་རེད། སོ་སོ་ལ་ནམ་རྒྱུན་ནས་མ་དགའ་བ་བྱེད་མཁན་ཡོད་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ང་ལ་དགའ་མཁན་ཡོད་པ་ཡིན་ན་རེད། མ་དགའ་མཁན་ཡོད་པ་ཡིན་པ་ཡིན་ན་ཡང་རེད། ཁོ་ཡང་ཤི་རྒྱུ་རེད། ང་ཡང་ཤི་རྒྱུ་རེད། ཤི་བའི་སྐབས་ལ་གང་དཔུང་བསྒྲིགས་ནས་ཤི་ཡས་ནི་གང་ཡང་མི་འདུག་རེད་བ། རྒྱུ་དཔལ་འབྱོར་ཡོད་མཁན་ཡོད་པ་ཡིན་ན་ཡང་རེད། མེད་མཁན་ཡིན་པ་ཡིན་ན་ཡང་རེད། སྤྲང་པོ་ཡིན་པ་ཡིན་ན་ཡང་རེད། འགྲོ་དུས་ནི་མ་ར་སང་སང་འགྲོ་རྒྱུ་རེད་ཤག་ཕན་ཐོགས་ཡས་གང་ཡང་མི་འདུག་བ་ལབ་ཡ་བསམ་བློ་འདི་ཏོག་བཏང་ཐུབ་པ་ཡིན་པ་ཡིན་ན་རེད་བ། དེ་ཏན་ཏན་ཁྱད་པར་ཆེན་པོ་ཡོང་གི་ཡོད་ས་རེད། རེད་བ། མཚམས་མཚམས་ལ་ཉི་མ་རྟག་པར་དུ་ཡོང་གི་མི་འདུག་ཨ་ནི་མི་དེ་འདྲའི་གྲོངས་ས་ཕུང་པོ་དེ་འདྲའི་སྐྲ་ས་ལ་སླེབས་ཡོང་དུས་ཁ་བརྡ་དེ་འདྲ་བཏང་ཡོང་དུས་སེམས་ནང་ལ་འདི་དྲན་གྱི་འདུག་ཨ་ཙི་ད་ཁོ་རང་ལ་ཅིག་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་མང་པོ་ཡོད་ཀྱི་རེད། ཁྲ་ཁྲ་ས་ས་གྲུང་གྲུང་བྱས་ནས་དེ་ཁྲ་ལ་ཁྲུམ་པ་ཡོད་ཀྱི་རེད་དེ། མཐའ་མ་དེ་ལ་སྒམ་ཤ་སྟོང་པ་ཅིག་ནང་ལ་འཛུལ་ནས་འགྲོ་དགོས་ཀྱི་འདུག་བ་ལབ་ཡའི་བསམ་བློ་དེ་འཁོར་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་རེད་བ། ཨ་ནི་ད་ཤུལ་ལ་ལྷག་མཁན་དེ་ཚོ་ཅིག་སྨོན་ལམ་ར་རྒྱག་ག་བྱས་ངུ་ག་ར་བྱེད་ཀྱི་རེད་མ་གཏོགས་རེད་བ། ཨ་ནི་ངུ་ན་ཡང་རེད། སྨོན་ལམ་བརྒྱབ་ན་ཡང་རེད། གྲོངས་མཁན་དེ་ད་འདས་པའི་རིང་ལ་ག་རེ་བྱས་ཡོད་མེད་གཙོ་བོ་དེ་ཁོ་རང་ལག་པ་ལ་རེད་ཤག་མ་གཏོགས། ང་རང་ཚོའི་ངོས་ནས་ཁོ་ལ་རོགས་པ་བྱེད་མཁན་མི་འདུག་བ། རེད་བ། སྨོན་ལམ་ད་རྒྱག་ག་བྱེད་ཀྱི་རེད་བ། ཁོ་ད་ཅིག་གྲོགས་པོ་ཡིན་པའི་ཆ་ནས་ཡིན་ན་ཡང་རེད། ཆོས་གྲོགས་ཤིག་ཡིན་པའི་ཆ་ནས་ཡིན་ན་ཡང་རེད། རེད་བ། སྤུན་སྤུན་མཆེད་ཡིན་པའི་ཆ་ནས་ཡིན་ན་ཡང་རེད། སྨོན་ལམ་ཁྲ་ལ་ཁྲུམ་པ་དེ་ཐེབས་སྲིད་པ་རེད་དེ། གཙོ་བོ་དེ་ཁོ་རང་འདས་པའི་རིང་ལ་ག་རེ་བྱས་ཡོད་མེད་ང་རང་ཚོ་འདི་འདྲའི་ཞིབ་འཇུག་བྱས་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། དེ་ནང་བཞིན་རེད། ཁོ་རང་ད་གྲོངས་མཁན་གྲོངས་ཚར་བ་རེད། འདས་པའི་འདས་མཁན་དེ་ཚོ་ཡི་ཕུང་པོ་སྐྲ་ས་ལ་སླེབས་ཡོང་དུས་ང་རང་ཡང་ཉི་མ་ཞིག་འདི་འདྲ་འགྲོ་དགོས་རེད་ད་ཟེར་ནས་བསམ་བློ་ཅིག་བྱས། ཨ་ནི་ང་འགྲོ་ཚར་བའི་རྗེས་ལ་ཨ་ནི་ད་ཤུལ་ལ་ངུ་མཁན་དེ་འདྲ་ཏན་ཏན་ཡོད་སྲིད་པ་རེད། འདི་ཡང་གང་ཡང་ཕན་གྱི་མི་འདུག་བ་ལབ་ཡའི་བསམ་བློ་དེ་རེད་བ། ག་ཚོད་ངུས་པ་ཡིན་པ་ཡིན་ན་ཡང་ད་ཁོ་རོ་ནི་རོ་རང་རེད། ཁ་ནས་གྲག་ཡ་ཡོད་མ་རེད། ང་ལ་དཀའ་ངལ་བར་དོ་ལ་ང་ལ་དཀའ་ངལ་སྤྲད་ཀྱི་འདུག་ཟེར་ལབ་ས་ནི་གང་ཡང་ཡོད་མ་རེད། རེད་བ། འོ་དེ་འདྲའི་ཅིག་གི་བསམ་བློ་དེ་ང་རང་ཚོ་ཡང་ཡང་བཏང་ཐུབ་པ་ཡིན་པ་ཡིན་ན། ད་གིན་ཞུས་པ་ནང་བཞིན་འཆི་བ་མི་རྟག་པ་ལབ་མཁན་དེ་ལ་ཁྲ་ལ་ཁྲུམ་པ་ཅིག་ཕན་ཐོགས་ཡོང་གི་ཡོད་ས་རེད། དེ་ཡིན་ཙང་ང་རང་ཚོ་ཨ་ནི་ད་གིན་ཞུས་པ་ནང་བཞིན་ལོ་གསར་པ་དེ་ཆོས་ཀྱི་ཐོག་ནས་འགོ་བཙུགས་ཐུབ་པ་དང་། ཨ་ནི་ད་ང་རང་ཚོ་ལ་ད་ཅིག་སྐྱེ་བ་ཕྱི་མ་ཡི་སྐད་ཆ་མ་བཤད་པ་ཡིན་པ་ཡིན་ན། ཚེ་འདི་རང་ལ་ད་ཨ་ནི་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ་རེད་བ། ཨ་ནི་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ལས་ལྷག་པ་དེ་སུ་གཅིག་ཡོད་མ་རེད། ང་རང་ཚོ་ད་ལྟ་ཅིག་ག་ཚོད་ཚོད་ཀྱི་ཨ་བུ་རང་གིས་འཇོན་སོང་ག་ཚོད་ལབ་ན་མ་ལབ་ན། ཨ་ནི་ཁོང་འདི་ཞལ་བཞུགས་པ་མེད་པ་ཡིན་པ་ཡིན་ན། རེད་བ། ཨ་ནི་ང་རང་ཚོ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་རེད་བ། ཨ་ནི་ནང་པ་ལབ་མཁན་དེ་འཛམ་བུ་གླིང་འདི་ལ་ཁྱབ་འགྲོ་བ་དེ་ཁོང་རང་གི་བཀའ་དྲིན་རེད། ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་འཛམ་བུ་གླིང་འདི་ལ་ཁྱབ་འགྲོ་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས། དངོས་གནས་ད་ནང་པའི་ལྟ་གྲུབ་ལབ་མཁན་དེ་ང་རང་ཚོ་ཆོ་ག་ཕྱག་ལེན་གྱི་སྐད་ཆ་མེད་པ་བྱས་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་གསུངས་བཞག་པའི་གི་ད་གསུང་ལྟ་བ་རྟེན་འབྱུང་གི་ལྟ་བ་གསུང་ཡས་དེ་སྤྱོད་པ་འཚེ་བ་མེད་པ། དེའི་སྟེང་དུ་ད་སྤྱོད་པ་འཚེ་བ་མེད་པ་གསུང་ཡས་དེ་ཨ་ནི་ད་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། འོ་དེ་ཉིད་ཀྱི་དབང་གིས་འཛམ་བུ་གླིང་འདི་གི་ནང་པའི་ལྟ་གྲུབ་ལབ་མཁན་དེ་དངོས་གནས་སུ་གཅིག་དང་མ་འདྲ་བ། དངོས་གནས་དང་དངོས་པོའི་གནས་ཚུལ་དང་མཐུན་པ་ཟེར་ནས་ཡོང་ཡ་དེ་ཁོང་གི་བཀའ་དྲིན་རེད། རེད་བ། འོ་འདི་ང་ཚོ་ཚང་མས་ཀྱི་ཨ་ནི་ཐུགས་ལ་ཉར་དགོས་ཡ་དེ་གལ་ཆེན་པོ་ཅིག་རེད། རེད་བ། བླ་མའི་བཀའ་སྤྱི་དང་ནི་རྒྱ་མཚོ་ལས་གཏིང་ཟབ་པ་ན། ཨ་ནི་ནམ་མཁའ་ལ་མཐའ་མེད་པ་ནང་བཞིན་ཨ་ནི་ཅིག་ག་རེ་ཞུ། ང་རང་ཚོ་སྙོབ་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ཐུབ་པ་དེ་ཧུར་ཐག་པར་ཐག་བྱེད་ཀྱི་ཡིན་ལབ་ཡ་དེ་ང་རང་ཚོ་ དམ་བཅའ་ཞིག་བཞག་ཐུབ་པ་ཡིན་ན་འདི་ཡག་པོ་ཡོང་གི་ཡོད་ས་རེད། རེད་བ། དེ་འདྲས་མེད་པ་བྱས། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ག་རེ་ཡིན་པ་ཡང་ཧ་མ་གོ། རེད་བ། གནད་འགག་གཙོ་བོ་དེ་ག་རེ་ཡིན་པ་ཡང་ཧ་མ་གོ། ཨ་ནི་ང་རང་ཚོ་ཅིག་ཕྱོགས་རིས་བཟོ་འདྲ་བྱས་ནས། རེད་བ། རེད་བ། ཆོས་བརྒྱུད་ནང་ལོགས་ལ་ཡང་ང་རང་ཚོ་ཁོ་ས་སྐྱ་རེད། ང་རྙིང་མ་རེད། ཁོ་དགེ་ལུགས་རེད། ཁོ་བཀའ་བརྒྱུད་རེད་ཟེར་ནས་ཕར་འཐེན་བསྡད་ཡ་དེ་འདྲས་ཕྲན་བུ་ཕྲན་བུ་ད་ཡིན་ལ་མིན་ལ་བཟོ་འདྲ་ཡི་དེ་འདྲས་ཡོང་གི་ཡོད་ས་རེད་དེ། རེད་བ། ཅིག་ཀ་ཁ་ཅིག་བོད་ཡིག་ཅིག་བསླབ་པ་ཡིན་པ་ཡིན་ནའི་རེད། ཞལ་འདོན་ཅིག་གནང་པ་ཡིན་པ་ཡིན་ནའི་རེད། ཨོ། ཅིག་ས་སྐྱ་པའི་བསླབ་རྒྱུ་བོད་ཡིག་བསླབ་ས་ལ་འགྲོ་གི་ཡོད་མ་རེད་ལབ་ཡ་བཟོ་འདྲ། དགེ་ལུགས་ཀྱི་ཆོས་རེད་ཤག་འདི་བྱེད་ཀྱི་ཡོད་མ་རེད། དགེ་ལུགས་ཀྱི་ཆོས་ལོགས་ཀ། ས་སྐྱ་གི་ཆོས་ལོགས་ཀ། བཀའ་བརྒྱུད་ཀྱི་ཆོས་ལོགས་ཀ། རྙིང་མ་ཡི་ཆོས་ལོགས་ཀ་ཡོད་མ་རེད། རེད་བ། ཡོང་ས་ཡི་ཀ་ཁ་ཨ་མ་ནི་ད་བོད་ཡིག་རང་རེད། རེད་བ། རྩོམ་གཉེར་བླ་མ་མ་འདྲ་བ་ཡོང་གི་རེད། ཆོ་ག་ཕྱག་ལེན་ལ་མི་མ་འདྲ་བ་ཡོང་གི་རེད། གཙོ་བོ་ཆོས་ངོ་མ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཆགས་བསྡད་ཡོད་རེད། རེད་བ། འོ་དེ་འདྲས་ཅིག་རེད། རེད་བ། ཨ་ནི་ཅིག་ལུང་པ་དེ་ཚང་མ་རྙིང་མ་ཡིན་པ་ཡིན་ན། རྙིང་མ་ཡི་ཆོས་ཀྱི་འཛིན་མཁན་ཅིག་ཡོད་པ་ཡིན་པ་ཡིན་ན། འདི་ན་ནི་མི་ཚང་ཚང་མ་རྙིང་མ་བྱེད་དགོས་ཡོད་རྒྱུ་མཚན་ཡོད་མ་རེད། རེད་བ། ཨ་ནི་ལུང་ཚན་འདི་མི་ས་སྐྱ་པ་ཡིན་པ་ཡིན་ན། འདི་ཅིག་ལུང་པ་ཡི་མི་ཆོས་བྱེད་པ་ཡིན་ན་ཚང་མ་ས་སྐྱ་ཡི་ཆོས་བྱེད་དགོས་ཡ་ཡོད་མ་རེད་བ། ད་དེང་སང་ང་རང་ཚོ་ཕྲན་བུ་ཕྲན་བུ་འདི་འདྲས་ཅིག་སྐད་ཆ་ཡང་གོ་གི་འདུག་ང་རང་ཡང་ཕྲན་བུ་ཕྲན་བུ་མཐོང་མྱོང་རེད་བ། འདི་ང་རང་ཚོ་ནོར་བ་རེད། ང་རང་རང་ལ་ཆ་བཞག་པ་ཡིན་ན། ངས་ལུང་པ་སྔོན་མ་གྲྭ་པ་མ་ཞུས་ཏེ་རྙིང་མ་ག་རེ་ཡིན། ས་སྐྱ་ག་རེ་ཡིན། དགེ་ལུགས་ག་གེ་ཧ་གོ་གི་མེད། ཆོས་རང་འདོན་ཡ་མ་གཏོགས། ད་ལྟ་བསམ་བློ་བཏང་ནས་ང་ཚོ་ང་སྐྱེ་ས་ཡི་ལུང་པ་ཚང་མ་བཀའ་རྙིང་འདྲེས་བསྡད་པ་རྐྱང་རྐྱང་རེད་ཤག་རེད་བ། བཀའ་རྙིང་འདྲེས་བསྡད་པ། ད་ང་དགེ་ལྡན་པའི་གཞུང་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་སོ་སོ་གི་ཅིག་ལས་དང་སྨོན་ལམ་ཡོད་ཡི་དེ་སྐྱེས་པ་རེད། རེད་བ། གདན་ས་འདི་ལ་འགྲོ་ཡ་རག་པ་རེད། ང་ཚོ་ལུང་པ་སྤུ་གུ་མང་ཆེ་བ་ཚང་མ་བཀའ་བརྒྱུད་པའི་ད་ཆོས་ཀྱི་འཛིན་མཁན་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ལུང་པ་མི་ཚང་མ་རྙིང་མ་རེད། ད་ཁྱད་པར་ག་རེ་འདུག་ག་གེ་མི་འདུག་ཨ། རེད་བ། བཀའ་བརྒྱུད་ཀྱི་ཆོས་འཛིན་མཁན་ཡིན་ན་སངས་རྒྱས་ཀྱི་ཆོས་རེད། ཨ་ནི་དགེ་ལྡན་པའི་གཞུང་སློབ་ཆོས་བྱེད་མཁན་ཡིན་པ་ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རེད། རྙིང་མ་གི་ཆོས་བྱེད་མཁན་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རེད། ས་སྐྱ་གི་ཆོས་བྱེད་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མ་ཡིན་པའི་ཆོས་གཞན་ཡོད་མ་རེད། རེད་བ། འོ་དེ་འདྲས་ཞིག་རེད། སོ་སོ་གི་ཆོས་བྱས་དང་མ་བྱས་ལབ་མཁན་དེ། གྲྭ་པ་ག་པར་བྱས་དང་མ་བྱས་ལབ་མཁན་དེ། གཅིག་ནི་སོ་སོ་གི་སྐྱེ་བ་སྔ་མ་ཡི་ལས་དང་སྨོན་ལམ་ལ་རག་ལས་བསྡད་ཡོད་རེད། རེད་བ། ཨ་ནི་མི་ཚང་དེ་དགེ་ལུགས་པ་ཡིན་པ་ཡིན་ན། ད་མིང་བཏགས་ཙམ་གྱི་ཁྱད་པར་རེད། མི་ཚང་དེ་མི་དགེ་ལྡན་དགེ་ལུགས་པ་ལ་དད་པ་དང་མོས་པ་ཡིན་པ་ཡིན་ན། སྤུ་གུ་མི་བཀའ་བརྒྱུད་ནང་ལ་གྲྭ་པ་བྱེད་ཆོག་གི་རེད་བ། བྱེད་མ་ཆོག་པ་མ་རེད་བ། རེད་བ། མི་ཚང་དེ་ས་སྐྱ་པ་ཡིན་པ་ཡིན་ན་མི་ཅིག་སྤུ་གུ་ཚོ་མི་དགེ་ལུགས་པ་ལ་སློབ་སྦྱོང་བྱེད་ཆོག་གི་རེད་བ། རེད་བ། མི་ཚང་དེ་ས་སྐྱ་པ་ཡིན་ན་ཨ་ནི་ས་སྐྱ་རང་གི་ཆོས་བྱེད་དགོས་རེད་ལབ་ཡ་དང་། མི་ཚང་དེ་དགེ་ལུགས་པ་ཡིན་པ་ན་དེ་སྤུ་གུ་དེ་དགེ་ལུགས་པའི་ཆོས་མ་གཏོགས་བྱེད་ཆོག་གི་མ་རེད་ལབ་དུས། ཨ་ནི་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ཆོས་ཡག་སྡུག་གི་སྐད་ཆ་སླེབས་ཡོང་གི་རེད་ད། ཆོས་ཡག་སྡུག་གི་སྐད་ཆ། རེད་བ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གཅིག་ལ་ཨ་ནི་ཆོས་ཡག་སྡུག་གི་སྐད་ཆ་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་བ། ང་འདི་རེད་དྲན་གྱི་ཡོད། མཚམས་མཚམས་ལ་ད་འདི་འདྲས་ཅིག་རྗེས་མ་ག་ལེ་ག་ལེ་ག་ལེ་འདི་འདྲས་ཅིག་ལུགས་སྲོལ་ཆགས་པ་ཡིན་པ་ཡིན་ན། རྗེས་མ་མི་དགེ་ལུགས་པའི་གི་བླ་མ་ཅིག་མི་ཡང་སྲིད་མི་རྙིང་མ་གི་མི་ཚང་ནང་ལ་སྐྱེས་པ་ཡིན་པ་ཡིན་ན་དེ་ནི་རྙོག་དྲ་རེད་བ། ད་ཁྱོད་དགེ་ལུགས་པའི་བླ་མ་རེད། རྙིང་མ་ཡི་མི་ཚང་ནང་ལ་ག་རེ་བྱས་ནས་སྐྱེས་པ་རེད་ཟེར་ནས་རེད་བ། ཨ་ནི་དགེ་ལུགས་པའི་བླ་མ་ཅིག་མི་ས་སྐྱའི་མི་ཚང་ནང་ལ་སྐྱེས་པ་ཡོང་གི་རེད་བ། ད་མི་ཁྱེད་རང་ང་ཚོ་ཕ་མ་དེ་ཚོ་ས་སྐྱ་པ་རེད། ཨ་ནི་ཁྱེད་རང་དགེ་ལུགས་པ་རེད་ཤག་འགྲིག་གི་མ་རེད་ལབ་པ། འོ་དེ་འདྲས་བྱས་པ་ཡིན་ན་རྙོག་དྲ་ཆེན་པོ་རེད་བ་ད། དེ་ཡིན་ཙང་ཆོས་ག་རེ་བྱེད་དང་མ་བྱེད་ཁྱད་པར་ག་གེ་ཡོད་མ་རེད། རེད་བ། སོ་སོ་གི་ལས་དང་སྨོན་ལམ་གྱི་དབང་གིས་ད་མི་ས་སྐྱ་པའི་ཆོས་བརྒྱུད་ནང་ལ་ཅིག་འཛུལ་མཁན་ཡོད་རེད། བཀའ་བརྒྱུད་པའི་ཆོས་བརྒྱུད་ནང་ལ། དགེ་ལུགས་པའི་ས་རྙིང་མའི་ཆོས་བརྒྱུད་ནང་ལ་འཛིན་མཁན་ཡོད་རེད། འདི་མི་ཁྱད་པར་ག་གེ་ཡོད་མ་རེད། རེད་བ། ཐུག་ས་ངོ་མ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཐུག་བསྡད་དགོས་པ་རེད། དེ་ཡིན་ཙང་ང་ཚོ་མཚམས་མཚམས་ལ་དེ་མི་སྐྱ་ནང་ལོགས་ལ་ཁོ་ཚོ་དགེ་ལུགས་པ་རེད། ཁོ་ས་སྐྱ་པ་རེད། ཁོ་རྙིང་མ་རེད། འདི་བཀའ་བརྒྱུད་རེད་ཟེར་ནས་དབྱེ་བ་ཕྱེ་བསྡད་མཁན་འདི་འདྲ་ཡོང་གི་ཡོད་ས་རེད། འདི་ང་ཚོ་མི་མང་དཀྱུས་མ་དེ་ཚོ་མགོ་མ་འཐོམས་པ་བྱས་འདི་ང་ཚོ་ནོར་འཁྲུལ་རེད། འདི་བྱས་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་རྨ་འབྱིན་གྱི་ཡོད་རེད། རེད་བ། རེད་བ། ས་སྐྱ་ཡིན་ན་བཀའ་བརྒྱུད་ཡིན་ན་དགེ་ལུགས་ཡིན་ན་ཚང་མ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་འདི་ལ་ཉམས་ལེན་བྱེད་དགོས་པ་རེད་མ་གཏོགས་དེ་ལས་ལོགས་སུ་ཨ་ནི་ཉམས་ལེན་བྱེད་ས་ཡོད་མ་རེད། དཔེར་ན་མི་ཚང་གཅིག་ལ་བུ་བཞི་ཡོད་པ་ཡིན་ན། བུ་བཞི་ཀ་ཕ་མ་གཅིག་གི་ད་སྤུན་མཆེད་རེད་བ། སྤུན་ཀྱག་རེད་བ། ད་ཁ་ཤས་མི་ཚོང་རྒྱག་ཡ་ལ་དགའ་པོ་ཡོང་གི་རེད། ཁ་ཤས་མི་ཞིང་ཁ་ཞིང་ལས་བྱེད་ཡ་ལ་དགའ་པོ་ཡོང་གི་རེད། རེད་བ། ཁ་ཤས་མི་ད་ཅིག་མོ་ཊ་བཏང་ཡ་ལ་དགའ་པོ་ཡོང་གི་རེད། ཁ་ཤས་མི་ཆང་ཨ་རག་བཙོང་ཡ་ལ་དགའ་པོ་ཡོང་གི་རེད། ད་ཁོ་རང་ཚོ་ལས་ཀ་ག་རེ་བྱེད་མིན་ལ་མ་ལྟོས་པ་དམིགས་ཡུལ་གཙོ་བོ་དེ་ཅིག་མི་ཚེ་སྐྱིད་པོ་ཅིག་བྱུང་ན་བསམ་པའི་བསམ་བློ་འདི་འཁྱེར་བ་གཅིག་པ་གཅིག་རྐྱང་རེད་བ། ད་ང་རང་ཚོ་ཁོ་མོ་ཊ་བཏང་གི་འདུག་ཁོ་ཞིང་པ་རེད་ཤག་ཁོ་ཚོང་པ་རེད་ཤག་ན་ནང་ཕན་ཚུན་འཛིང་བསྡད་པ་ཡིན་པ་ཡིན་ན་སོ་སོའི་འདོད་པ་ནང་བཞིན་ཡོང་གི་མ་རེད་བ། ཕ་མ་བློ་ཕམ་ཡོང་གི་རེད་བ། ད་ཕ་མ་ཐུགས་ཕམ་གི་རེད་བ། དེ་དང་གཅིག་མཚུངས་རེད། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་འཛིན་མཁན་གཅིག་པ་གཅིག་རྐྱང་རེད་དེ། ཨ་ནི་ཁོ་ས་སྐྱ་རེད། ཁོ་རྙིང་མ་རེད། ཁོ་དགེ་ལུགས་རེད། རེད་བ། ཨ་ནི་ཞལ་འདོན་དགེ་སྦྱོར་བྱེད་པ་ཡིན་ན་སུ་གིས་གོ་སྒྲིག་བྱས་འདུག་དང་པོ་འདི་ནང་ལ་འགྲོ་གི་འདུག་བ། དཔེ་སྐྱོ་པོ་བསམ་བློ་བཏང་ཡོང་དེ་རེད་བ། འགོ་ཁྲིད་མཁན་སུ་རེད་ཤག་ཟེར་ནས། སུ་ཡིས་གོ་སྒྲིག་བྱས་འདུག་དགེ་ལུགས་པ་ཡིས་གོ་སྒྲིག་བྱས་འདུག་ས་སྐྱ་པའི་གོ་རེད། ཨ་ནི་ས་སྐྱ་པའི་གོ་སྒྲིག་བྱས་ན་ཨ་ལས་ཟེར་ནས། ད་པའི་ས་སྐྱ་པའི་ཆོས་བརྒྱུད་དེ་ལོགས་ཀ་ཡིན་པས་ཟེར་རོ། དགེ་ལུགས་པ་ཅིག་གིས་གོ་སྒྲིག་བྱས་ན་དགེ་ལུགས་པ་ཡི་ལོགས་ཀ་དེ་ཆོས་བརྒྱུད་ཡིན་པས་ཟེར་རོ། ལ་ལོགས་ཀ་ཡིན་པས་ཟེར་རོ། འོ་དེ་འདྲས་ཅིག་གི་སྤྱི་ཚོགས་ནང་ལ་ཕྲན་བུ་ཕྲན་བུ་གླེང་ཡོང་གི་འདུག་བ། རེད་བ། དྲི་མ་ཟེར་རོ། ད་འདི་དཔེ་སྐྱོ་པོ་རེད། རེད་བ། ཅིག་ཆོས་ཅིག་བསླབ་པ་ཡིན་པ་ཡིན་ན་ཡང་སོ་སོ་རང་གི་མི་གིས་བསླབ་དགོས་པའི་བཟོ་འདྲ་རེད་བ། དགེ་ལུགས་པ་ཡི་མི་དེ་ལ་ཨ་ནི་རྙིང་མ་གིས་བསླབ་མ་ཆོག་པའི་བཟོ་འདྲ་རེད་བ། ཨ་ནི་རྙིང་མ་ཡི་མི་དེ་ལ་དགེ་ལུགས་པ་ཡིས་བསླབ་མ་ཆོག་པའི་བཟོ་འདྲ་འདི་འདྲའི་ཕྲན་བུ་ཕྲན་བུ་ཡོང་གི་ཡོད་ས་རེད། ད་འདི་མི་མང་ལ་ཁག་ཁྱོན་ནས་ཡོད་མ་རེད། མི་མང་གཉིས་ཀྱི་ཁག་ཡོད་མ་རེད། ཨ་ནི་གཅིག་གཅིག་གི་རེད། གཉིས་གཉིས་རེད་ཟེར་ནས་སྒྲོ་བཏགས་ཤོར་དུས་ཀླད་པ་ནང་ལ་ནག་ཐིག་རྒྱག་ཡོང་གི་རེད་བ། ཨ་ནི་མི་གཅིག་དགེ་ལུགས་པ་ཡི་གྲྭ་པ་མཐོང་ཡོང་དུས་རྙིང་མ་དེ་གི་ཁྱད་མཚར་ཁེ་རྙིང་མ་ཡི་ཆོས་ཀྱི་འཛིན་མཁན་ཡིན་ལབ་མཁན་ཚོ་ཨ་ནི་འདྲ་བྱས་ནས་ཐག་རིང་པོ་བསྡད་རེད་བ། འོ་དེ་འདྲས་ཅིག་ད་སྔོན་མ་བོད་ལ་བྱུང་ཡོད་ས་རེད་བ། ད་མི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་མི་ཆོས་བརྒྱུད་ཚང་མ་ཡར་མཐུན་སྒྲིལ་བྱས་ནས་དངོས་གནས་ཅིག་བདེ་འཇགས་ཅིག་ལ་བསྡད་ནས་དངོས་གནས་སངས་རྒྱས་ཀྱི་བསྟན་པ་ག་འདྲས་སེ་འཛིན་ག་ཟེར་ནས་ཉེ་ཆར་ཕ་གིར་ཚོགས་འདུ་ཚོགས་པ་རེད་བ། ད་དེ་འདྲའི་ཅིག་གི་སྐུ་ལས་སྐྱོན་གྱིན་སྐྱོན་གྱིན་ད་ལྟ་ང་ཚོ་འདི་ནང་ལ་མཚམས་མཚམས་ལ་འདི་འདྲ་ཡོང་གི་ཡོད་ས་རེད། མི་མང་དཀྱུས་མ་ལ་ཁག་ཁྱོན་ནས་ཡོད་མ་རེད། དེ་ཡང་མི་མང་དཀྱུས་མ་དེ་ཚོ་འདི་རྩ་བ་ཉིད་ནས་དགོངས་པ་བཞེས་ཡོད་མ་རེད། སུ་ཡིས་བསླབ་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ཆོས། ཡི་གེ་ཡོང་ས་འགྲོ་ས་ས་ཆ་གཅིག་རེད་མ་གཏོགས་འགྲོ་ས་ས་ཆ་ལོགས་ཀ་ཁྱོན་ནས་ཡོད་མ་རེད། རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ང་ཚོ་ཚང་མས་ཀྱི་ཁོ་ཆོས་བརྒྱུད་ག་རེ་ཡིན་མིན་ལ་མ་བལྟ་བ་ཆོས་འདི་རྣམ་དག་རེད་འདུག་མི་འདུག་ཆོས་བསླབ་མཁན་འདི་གིས་ཆོས་ག་འདྲས་སེ་བསླབ་དགོས་འདུག་འདི་བསམ་བློ་བཏང་ཡ་རེད་མ་གཏོགས་ཆོས་འདི་ཡག་ག་རེད་ཤག་ཁོ་རྙིང་མ་རེད་ཤག་འདི་འདྲས་ཅིག་ལབ་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་དགེ་བ་བསགས་ཡ་ཚབ་དེ་ལ་སྡིག་པ་བསགས། ཨ་ནི་ད་ཅིག་ཆོས་བརྒྱུད་ནང་ཕན་ཚུན་ཁ་བཏང་བསྡད་པ་ཡིན་པ་ཡིན་ན་དེ་བས་ཀྱང་དཀའ་ངལ་རེད་བ་ད། ངས་ག་དུས་ཡིན་ལབ་བསྡད་ཡོད། ཨ་ནི་ང་ཚོ་གཏོར་མ་མ་འདྲ་བ་མ་འདྲ་བ་མ་འདྲ་བ་བཞག་ཡོང་དུས་ཨ་ལས་འདི་ད་རྙིང་མ་རེད་འདུག་བ་ཟེར་ན་དོན་གྱི་ཅིག་ཆོས་ནི་ཨ་ནི་ད་ལྟ་ཐུ་མི་སམ་བྷོ་ཊ་གིས་བཙོངས་བཞག་གི་ཆོས་འདི་ག་རེ་ཟེར་ཀ་ཁ་ནས་འགོ་བཙུགས་དགོས་རེད་བ་ད། གཏོར་མ་མ་འདྲ་བ་རེད་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད། ཞྭ་མོ་མ་འདྲ་བ་ཅིག་གོན་དགོས་རེད། དེ་ཅིག་གོན་པ་ཡིན་ན་ཁྱད་པར་ག་རེ་འདུག་བསམ་བློ་བཏང་ཡ་འདི་གཅིག་པ་གཅིག་རྐྱང་རེད། སྐྱབས་འགྲོ་སེམས་བསྐྱེད་བསམ་བློ་བཏང་དགོས་ཡ་གཅིག་པ་གཅིག་རྐྱང་རེད། རེད་བ། ཀུན་སློང་བཅོས་དགོས་ཡ་གཅིག་པ་རེད། ད་ཆོས་ངོ་མ་སྒྲུབ་མཁན་ཡིན་ན་ནི་སྐྱེ་བ་ཕྱི་མ་བསམ་བློ་བཏང་དགོས་ཡ་གཅིག་པ་རེད། རེད་བ། ངེས་འབྱུང་བསམ་བློ་བཏང་དགོས་ཡ་གཅིག་པ་རེད། བྱང་ཆུབ་ཀྱི་སེམས་བསམ་བློ་བཏང་དགོས་ཡ་གཅིག་པ་རེད། སྟོང་ཉིད་རྟོགས་པའི་ལྟ་བ་བསམ་བློ་བཏང་དགོས་ཡ་གཅིག་པ་གཅིག་རྐྱང་རེད། ད་འདི་གསུམ་གྱིས་མ་ཟིན་པ་ཡིན་ན་ག་ཚོད་རྔ་པོ་ག་ཚོད་བརྡུང་ཞྭ་མོ་འདྲ་མི་འདྲ་ག་རེ་གོན་གཏོར་མ་ག་ཚོད་ཁང་པ་ལས་ཆེ་བ་གཏོར་མ་བཞེངས་པ་ཡིན་ན་ཧ་ལས་གེགས་སྐྱེ་ཡོད་མ་རེད། ཆོས་ཆོས་སུ་ཕྱིན་ཡོད་མ་རེད། སྐད་ཆ་དོན་དག་རྡོག་རྡོག་འདི་རེད། ཨ་ནི་ལམ་གཙོ་རྣམ་གསུམ་གྱི་ད་ཁྲ་ལ་བསྐྲུན་པས་མ་ཟིན་པ་ཡིན་ན་ཆོས་ཁོ་རང་ཆགས་ཀྱི་ཡོད་མ་རེད། འོ་འདི་རེད་ད། ལམ་གཙོ་རྣམ་གསུམ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ད། རེད་བ། ངེས་འབྱུང་ལབ་མཁན་དེ་འདི་འདྲས་རེད། བྱང་ཆུབ་ཀྱི་སེམས་ལབ་མཁན་དེ་འདི་འདྲས་རེད། སྟོང་ཉིད་རྟོགས་པའི་ལྟ་བ་ལབ་མཁན་དེ་འདི་འདྲས་རེད་ཟེར་ནས་གསུང་མཁན་ནི་སངས་རྒྱས་བཅོམ་ལྡན་འདས་རེད། རེད་བ། ང་ཚོ་དཔོན་པོ་ཟེར་ན་མ་གཏོགས་ཁོང་རེད་བ་ད། ནང་གི་གཙོ་བོ་འདི་ད། རེད་བ། འདི་གི་འདི་ལོགས་ཀ་བཞག་ཨ་ནི་འོག་ནས་ད། སྤུ་གུ་སྤུ་གུ་ནང་ལོགས་ལ་རྒྱག་རེས་རྒྱག་ཡོད་ཟེར་རོ། ཁོ་ལས་ཁོ་དབང་ཆེ་བ་རེད། ཁོ་ལས་ཁོ་དབང་ཆེ་བ་རེད་བྱས་བསྡད་པ་ཡིན་ན་ད་ང་རང་ཚོ་མ་འོངས་པ་ཁྱད་མཚར་ཆགས་ས་རེད་བ་ད། ངས་མཚམས་མཚམས་ལ་ངོ་ཤེས་པ་ཆོས་གྲོགས་ཚོ། འོ་ང་ཚོ་རྙིང་མ་རེད། དགེ་ལུགས་མཉམ་དུ་འབྲེལ་བ་བྱེད་ཆོག་གི་ཡོད་མ་རེད། འོ་དེ་འདྲས་ཅིག་ལབ་ཀྱི་འདུག་རེད་པས་ཟེར་ནས་ལབ་ཀྱི་འདུག་བ། ད་འདི་ཚོ་ད་སྐྱོ་པོ་ཞེ་པོ་རེད་བ་ད། འདི་ཚོ་ཡིན་ལ་མིན་ལ་སོ་རུ་གསུངས་བསྡད་ཀྱི་འདུག་བ། གཅིག་ནི་མི་སོ་སོ་ཡོད་ས་ལ་འབོ་བ་ཕྲན་བུ་ཕྲན་བུ་ཡོང་རྒྱུ་དེ་ཕར་ཤོར་ཡོང་བསམ་ནས་འདི་འདྲས་ཅིག་ཡིན་གྱི་རེད། རེད་བ། ཉིན་རེ་ཉིན་རེ་ཡི་གླ་ཆ་ཁྲ་ལ་ཕྲན་བུ་རག་རྒྱུ་ཏོག་ཙམ་ཙམ་ཕུལ་རྒྱུ་ཡོད་པ་ཡིན་འདི་ཤོར་ཡོང་བསམ་ནས་འདི་འདྲའི་སེམས་ཁྲལ་ཡིན་གྱི་རེད། ད་འདི་ཡིན་ན་གནས་ཚུལ་ཁག་ཁག་རེད། དེ་མིན་པ་ཡིན་ན་ཨ་ནི་འདི་འདྲའི་ལབ་བསྡད་པ་ཡིན་ན་སྐྱོ་པོ་ཞེ་པོ་རེད་བ་ད། ངས་དེ་ད་མ་བརྗོད་དང་དེ་རིང་ཚེས་གཅིག་ལ་འགྲིག་གི་ཡོད་ན་མེད་ན་ད་སེམས་པ་མ་བཟོད་ནས་ཞུ་བ། ངས་དེ་མི་ཞལ་འདེབས་གནང་མཁན་གྱི་ནང་ངས་དེ་ཕྱག་དཔེ་ད་ཕལ་ཆེར་བསྡོམས་ནས་སྟོང་ཕྲག་དགུ་ཙམ་བརྒྱད་ཡིན་ན་དགུ་ཙམ་བརྒྱབ་ཤག་སྔོན་མ་འདི་ཕྱག་དཔེ་ད་སུ་ལ་དགོས་པ་ཡིན་ན་ངས་ཕུལ་དགོས་པ་རེད། རེད་བ། མི་སྦྱིན་བདག་གནང་མཁན་གྱིས་གནང་། སུ་ལ་དགོས་ན་ཕུལ་དགོས་པ་རེད། དེ་ནས་དཔེ་ཆ་བསླབ་དེ་འོ་འདི་དགེ་ལུགས་པ་ཡི་གྲྭ་པ་གིས་བཟོ་རྒྱུ་རེད་རེད། འདི་ང་ཚོ་འདོན་ཆོག་གི་མ་རེད། དེ་འདྲས་ཅིག་ལབ་འདུག་བ། དཔེ་སྐྱོ་པོ་རེད་བ། རེད་བ། བསམ་བློ་བཏང་དང་དེ་ནང་ལ་དགེ་ལུགས་པ་ཡི་གྲྭ་པ་གིས་བཟོས་རེད། དེ་ནང་ལ་དགེ་ལུགས་པ་ཡི་མ་གཏོགས་འདོན་ཆོག་གི་མ་རེད། དེ་ནས་རྩ་བ་ཉིད་ནས་བྲིས་མེད་པ་དེ་ནང་ལ་ཚང་མ་ཡོད་རེད་བ་ད། འོ་དེ་འདྲས་ཅིག་གསུངས་བཞག་ནི་ང་ལ་སྐད་ཆ་དྲིས་ཀྱི་འདུག་དེ་འདྲས་རེད་པས་ཟེར་ནས། ད་འདི་མཐའ་གཅིག་ཏུ་ནོར་བ་རེད་ཟེར་ནས་ལབ་པ་ཡིན། འོ་འདི་བཟོ་རུ་ཡོང་བསྡད་ཀྱི་འདུག་བ་ད། རེད་བ། ཆོས་ལབ་ན་སོ་སོ་རང་གི་སུ་ཡིས་རྩོམ་ཡོད་ན་ད་ག་རང་མ་གཏོགས་གཞན་དག་གིས་ཆོས་ལབ་མ་ཆོག་པའི་བཟོ་རུ། འདི་འདྲས་ཡིན་པ་ཡིན་ན་ཨ་ནི་སྤྱོད་འཇུག་ལབ་ཆོག་གི་མ་རེད་ད། གང་ཡིན་ཟེར་ན་རྒྱ་གར་གྱི་མཁས་པ་གིས་རྩོམ་ཡོད་རེད་བ་ད། རེད་བ། དེ་ནི་ང་ཚོ་ཁྱད་མཚར་ཞིག་ཆགས་ཡོང་གི་རེད། དེ་ཡིན་ཙང་ཚང་མས་ཀྱི་དགོངས་པ་བཞེས་ནས་རེད་བ། ད་མི་ད་དེ་རིང་དེ་ཐད་གཏོང་བཟོ་རུ་ཡིན་ཙང་མི་ཁ་ཤས་ང་ལ་ཁ་རྡུང་བཏང་ཐུབ་ཀྱི་རེད། ཁ་རྡུང་བཏང་ན་ཁྱད་པར་ག་གེ་ཡོད་མ་རེད། ང་གྲྭ་པ་གྲྭ་རྐྱང་རེད། རེད་བ། ང་རང་ཚོ་མཚམས་མཚམས་ལ་ད་ང་སྤྱི་ཚོགས་ནང་ལ་བསྡད་ཡིན་པ་ཡིན་ཙང་སྤྱི་ཚོགས་ཀྱི་གནས་ཚུལ་ཡག་སྡུག་མང་པོ་ཞིག་གོ་གི་ཡོད་རེད། ཨ་ནི་ང་ལ་བཤད་མཁན་འདི་འདྲས་ཡོད་རེད། ག་འདྲས་རེད་ཟེར་ནས་སྐད་ཆ་དྲི་མཁན་འདི་འདྲས་ཡོད་རེད། འདི་འདྲས་འདི་འདྲས་མ་རེད་ཟེར་ནས་ངས་ཞུ་གི་ཡོད། སོ་སོ་ཡིན་ན་ཡང་འདི་འདྲས་མ་ཡོང་ཡ་གི་འབད་རྩོལ་བྱེད་ཀྱི་ཡོད། རེད་བ། སུ་ལ་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། མི་རྙིང་མ་ཡིན་ན་ཡང་རེད། བཀའ་བརྒྱུད་ཡིན་ན་ཡང་ང་ལུང་པ་ཚང་མ་རྙིང་མ་རེད། རེད་བ། ཨ་ནི་རྙིང་མ་ལབ་དེ་གུ་རུ་རིན་པོ་ཆེ་གཞན་དག་གིས་ཁས་མི་ལེན་པའི་བཟོ་འདྲ་བོ་དེ་འདྲའི་ཞིག་སྣང་བ་བཏང་མཁན་ཁ་ཤས་ཤིག་འདུག་བ། དགེ་ལུགས་པ་ལབ་དེ་གུ་རུ་རིན་པོ་ཆེ་ལ་ཁྱོན་ནས་མ་དགའ་མཁན་བཟོ་འདྲ། རེད་བ། རྙིང་མ་ལབ་དེ་དགེ་ལུགས་ལ་ཁྱོན་ནས་རྗེ་རིན་པོ་ཆེ་ལ་ཁྱོན་ནས་མ་དགའ་མཁན་བཟོ་འདྲ་འདི་འདྲ་འདི་འདྲའི་སྐད་ཆ་བཀྲམ་མཁན་དེ་འདྲ་ཡོང་གི་ཡོད་ས་རེད་བ། རེད་བ། འདི་འདྲའི་ག་བ་ཡིན། གུ་རུ་རིན་པོ་ཆེ། རྗེ་རིན་པོ་ཆེ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚང་མ་གཅིག་གཅིག་གི་སྤྲུལ་པ་ཡིན་ཟེར་ནས་གསུངས་བཞག་ཡོད་རེད་བ། རེད་བ། ས་སྐྱ་ཀུན་དགའ་རྒྱལ་མཚན་འདི་ཚོ་ཚང་མ་མི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བསྟན་པ་ལ་ང་འགན་བཞེས་ཀྱི་ཡིན་ཟེར་ནས་བསམ་བཞིན་དུ་སྐྱེ་བ་བཞེས་མཁན་རྐྱང་རྐྱང་རེད་མ་གཏོགས། ནི་ང་རང་ཚོ་ཡར་མར་འཐེན་འཁྱེར་བྱས་བསྡད་པ་ཡིན་ན་ཁོ་རང་ཚོ་ཐུགས་ཕམ་གྱི་རེད་བ། དཔེར་ན་རྗེ་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན། གུ་རུ་རིན་པོ་ཆེ་རང་གི་ལུང་བསྟན་ནང་ལོགས་ལ་རྗེ་རིན་པོ་ཆེ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྤྲུལ་པ་ཡིན་གསུངས་བཞག་ཡོད་རེད། རེད་བ། ཨ་ནི་མི་ད་ལྟ་ག་རེ་ཟ། རྒྱལ་དབང་སྐུ་ཕྲེང་དྲུག་པ་ཡིན་ན་བདུན་པ་ཡིན། རེད་བ། ཨ་ནི་རྗེ་རིན་པོ་ཆེ་གུ་རུ་རིན་པོ་ཆེའི་སྤྲུལ་པ་ཡིན་ཟེར་ནས་གསུངས་བཞག་ཡོད་རེད། གྲུབ་པའི་དབང་ཕྱུག་པདྨ་འབྱུང་གནས་དང་དེའི་རྣམ་འཕྲུལ་རྒྱལ་བ་ཙོང་ཁ་པའི། ཨ་ནི་པདྨ་བཀའ་ཐང་བརྒྱད་པ་ནང་ལ་རྒྱས་བསྡུས་གཉིས་ཀ་ནང་ལ་འདུག་རེད་བ། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། སྐྱེས་བུ་ཐེག་ཆེན་བོད་ལ་འདི་སྐད་ཤར་ཟེར་ནས་འདི་གསུངས་ཡོད་རེད་བ་ད། ཨ་ནི་གསུང་མཁན་ནི་གུ་རུ་རིན་པོ་ཆེ་རེད། རེད་བ། དེ་འདྲའི་གསུང་གིན་གསུང་གིན་ད་དགེ་ལུགས་ལབ་མཁན་དེ་ད་ལོགས་ཀ་ཡིན་པའི་བཟོ་འདྲ་དེ་འདྲས་ཅིག་གནང་མཁན་དེ་འདྲས་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་འདི་ང་རང་ཚོ་ཅིག་ད་དེ་ཐད་གཏོང་ལ་ཕེབས་མཁན་འདུག་འདི་འདྲའི་གནང་མདོག་ཁ་པོ་མ་རེད་དེ། དེ་ཡིན་ལ་མིན་ལ་དེ་ཚོ་ལ་མ་དྲི་བ་བཏང་ནས་རྒྱུ་མཚན་གང་ཡིན་ན་ཟེར་ནས་རེད་བ། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་གཉིས་པ་འདི་ལ་ད་ག་སེ་ངའི་བསམ་ཚུལ་བཟོ་འདྲ་རེད། ད་ཁ་ཤས་ཁ་ཤས་ང་ལ་འདི་སྐད་ཆ་དྲིས་ཀྱི་ཡོད་པ་ཡིན་ཙང་ནི་ང་རང་ཚོ་མཚམས་མཚམས་ལ་ཞབས་བརྟན་འདི་འདྲ་འགྲོ་བའི་སྐབས་ལ་ཨ་ནི་ང་རང་ཚོ་ཞབས་བརྟན་ཚར་བའི་རྗེས་ལ་ཨ་ནི་ཆང་ཨ་རག་ག་འདྲས་དགའ་གི་ཡོད་ཟེར་ནས་སྐད་ཆ་དྲི་མཁན་འདི་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་ཁག་ཡོད་མ་རེད་སྙིང་རྗེ་རེད་བ། ཨ་ནི་ངས་ནང་ཚ་བྱས་ནས་ང་རང་ཚོ་གྲྭ་པ་རེད། ཨ་ནི་སྡོམ་པ་ལེན་ཚར་བའི་རྗེས་ལ་ཆང་ཨ་རག་འཐུང་ཆོག་གི་མ་རེད། ཆང་ས་རྒྱབ་ཆོག་གི་མ་རེད། ཆང་ས་རྒྱབ་ན་ཨ་ནི་གྲྭ་པ་མ་རེད་ཟེར་ནས་ལན་རྒྱག་གི་ཡོད། ཅིག་ཁོ་རང་ཚོ་ལ་ཅིག་འགྲེལ་བཤད་ར་རྒྱག་གི་ཡོད་པ། ཨ་ནི་ཁོ་རང་ཚོ་ཡིས་ལབ་ཀྱི་འདུག་ཨ་ནི་ས་སྐྱ་དང་རྙིང་མ་དང་ཆང་ས་རྒྱབ་ཆོག་གི་རེད། ཆང་འཐུང་ཆོག་གི་རེད། ཨ་རག་འཐུང་ཆོག་གི་རེད། བཀའ་བརྒྱུད་དང་དགེ་ལུགས་འདི་འདྲ་བྱེད་ཆོག་གི་མ་རེད་ལབ་ཀྱི་འདུག་ཟེར། འདི་མཐའ་གཅིག་ཏུ་ནོར་བ་རེད་ལབ་ཡིན། རེད་བ། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་སུ་ཡིན་པ་ཡིན་ན་ཡང་སྡོམ་པ་ལེན་ཚར་བའི་རྗེས་ལ་ཆང་ཨ་རག་འཐུང་ཆོག་གི་མ་རེད། ཆང་ས་རྒྱབ་ཆོག་གི་མ་རེད། སྡོམ་པ་ལེན་ས་དེ་ཁྲིམས་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་བཞག་གི་ཁྲིམས་རེད་མ་གཏོགས་མི་ད་ག་སེ་མི་ཕལ་པ་ཅིག་གིས་བཟོས་བཞག་གི་ཁྲིམས་མ་རེད་ད་ཟེར་ནས་ཞུས་པ་ཡིན། རེད་བ། དགེ་ཚུལ་གྱི་སྡོམ་པ་ཡིན་ན་དགེ་སློང་གི་སྡོམ་པ་ཡིན་པ་ཡིན་ན་མི་ཁྲིམས་གཅིག་པ་གཅིག་རྐྱང་རེད་མ་གཏོགས་དགེ་ལུགས་ལ་ལོགས་ཀ་ས་སྐྱ་ལ་ལོགས་ཀ་རྙིང་མ་ལ་ལོགས་ཀ་དེ་འདྲས་ཡོད་མ་རེད་ཟེར་ནས་ཞུས་པ་ཡིན། ནི་ཁོ་རང་ཚོ་ཨ་ལས་ཟེར་ནས་ལབ་ཀྱི་འདུག་ང་ཚོ་བླ་མ་དེ་ཚོ་དེ་འདྲས་རེད་ཟེར། ང་ཚོ་ཆོག་གི་རེད། ཁོང་ཚོ་ཆོག་གི་མ་རེད་ལབ་ཀྱི་འདུག་ཟེར་ནས། ད་དེ་ངས་ཧ་མ་གོ་ལབ་ཡིན། ནོར་བ་རེད་ལབ་ཡིན། རེད་བ། འོ་དེ་འདྲས་ཞིག་རེད། འོ་མཚམས་མཚམས་ལ་ང་ཚོ་དེ་འདྲས་ཡོང་གི་ཡོད་ས་རེད། རེད་བ། གང་ཡིན་ཟེར་ན་དཔེ་འདི་ག་རེ་ལེན་དགོས་ཟེར་ན་གུ་རུ་རིན་པོ་ཆེ་གིས་ཅིག་འཁྲུངས་ས་བསྐྱོན་ཤག་གུ་རུ་རིན་པོ་ཆེ་མཆོད་ཆང་ཆོག་གི་རེད། ང་རང་ཚོ་འཐུང་ཆོག་གི་རེད་ཟེར་ནས། འདི་འདྲས་ཡིན་པ་ཡིན་ན་ཨ་ནི་རྙིང་མ་ནང་ལོགས་ལ་མི་འདུལ་བ་འཛིན་པ་རེད་བ། དངོས་གནས་ད་ ཚུལ་ཁྲིམས་གཙང་མ་གཙང་རྐྱང་སྲུང་མཁན་བླ་ཆེན་ག་ཚོད་ཡོད་རེད། གྲྭ་པ་ནང་ལ་མཁན་པོ་ག་ཚོད་ཡོད་རེད། སློབ་དཔོན་ག་ཚོད་རེད། འདི་ཚོ་ཚང་མ་ལ་སྐུར་བ་བཏབ་དགོས་རེད་བ། ད་མི་གཅིག་གི་འདོད་པ་དེ་ད་ཕར་བཤད་ནི་རེད་བ། ཨ་ནི་ས་སྐྱ་པ་ནང་ལོགས་ལ་མི་རེད་བ། སྐྱབས་མགོན་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གྲྭ་པ་མ་རེད། དགེ་སློང་མ་རེད། དགེ་ཚུལ་མ་རེད། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས་ནས་མི་འདི་གནང་དགོས་རེད་མ་གཏོགས། གྲྭ་པ་ཡིན་གྱི་ཡིན་གྱི་གསང་ཡུམ་བཞེས་པ་མ་རེད་བ། རེད་བ། གསང་ཡུམ་བཞེས་དགོས་ལ་དགག་བྱ་དགོས་པ་མང་པོ་ཡོད་རེད་བ། ས་སྐྱ་པ་ནང་ལ་མི་འདུལ་བ་འཛིན་པ་ཚུལ་ཁྲིམས་གཙང་མ་ཡིན་གྱི་དངོས་གནས་བསམ་གྱིས་མི་ཁྱབ་པ་གང་བསྡད་ཡོད་རེད། ད་འདི་ཚོ་ལ་སྐུར་བ་བཏབ་དགོས་རེད་བ། ད་དེ་ཡིན་ཙང་ང་ཚོ་འདི་ཉེ་ལམ་མེད་ལ་གསུང་མཁན་འདི་ཚོ་ལ་ཏོག་ཙམ་འགྲེལ་བཤད་ཅིག་བརྒྱབ་ཐུབ་ན། ཡག་པོ་ཡོང་ས་རེད། དེ་མེད་ན་ང་ཚོ་དོན་མེད་ཀྱི་ཕར་ཚུར་ཅིག་སོ་སོ་གི་ཕྲན་བུ་ཕྲན་བུ་གི་འདོད་པ་སྒྲུབ་པའི་གི་དོན་དག་ལ་ང་ཚོ་ཆོག་གི་རེད། ཁོང་ཚོ་ཆོག་གི་མ་རེད་ལབ་ཡ་སོ་རེད་བ། རེད་བ། གྲྭ་ཆས་གོན་གྱི་གོན་གྱི་ད་འདི་འདྲའི་ཅིག་ཆང་ཨ་རག་འཐུང་བསྡད་པ་ཡིན་ན་དེ་བས་ཀྱང་དཀའ་ངལ་རེད་བ། ཞོལ་གཅིག་ནི་ང་རང་ཚོ་ན་བཟའ་འདི་ཅིག་སངས་རྒྱས་ཀྱི་ན་བཟའ་ཡིན་གསུང་གི་ཡོད་རེད། ཨ་ནི་སངས་རྒྱས་ན་བཟའ་གོན་གྱི་གོན་གྱི་ཆང་ཨ་རག་ར་འཐུང་། ཨ་ནི་སྤུ་གུ་ར་ཁྲིད། སྐྱེ་དམན་ར་ཁྲིད་བསྡད་པ་ཡིན་ན་ཁྱད་མཚར་ཞིག་འདུག་ད་མི་བྱེད་མཁན་ཡོད་རེད་ལབ་ན་མི་གནས་ཚུལ་ཁག་ཁག་རེད། མེད་ན་བྱེད་ཆོག་གི་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྲིམས་གཅིག་པ་གཅིག་རྐྱང་རེད། ཚང་མ་ལ་ནང་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྲིམས་གཅིག་པ་རེད། ང་རང་ཚོ་ད་ལྟ་མཆོད་ཆང་རང་བསམ་བློ་བཏང་པ་ཡིན་པ་ཡིན་ན་ཁོ་གྲྭ་པ་དང་ཁྱིམ་པ་ཡི་དབྱེ་བ་མ་ཕྱེ་བ་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་རང་གི་འདུལ་བ་ནང་ལ་ག་རེ་གསུངས་ཡོད་ཟེར་ན། ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་གསུངས་རེད། ང་ལ་གལ་སྲིད་སྟོན་པ་ཡིན་ལབ་མཁན་ད་བསམ་བློ་ནང་ལ་ཡོད་མཁན་ཡོད་པ་ཡིན་ན་ཆང་རྩྭ་ཡི་རྩེ་མོ་ཡང་འཐུང་བར་མི་བྱ་བ་མཐའ་གཅིག་ཏུ་བཀག་ཡོད་རེད་བ། རེད་བ། ཆང་ཁོ་རང་འཐུང་ཆོག་གི་མ་རེད་གསུངས་ཡོད་རེད། ཨ་ནི་ང་ཚོ་གིས་འཐུང་ཆོག་རེད། ཁོ་ཚོ་གིས་འཐུང་ཆོག་གི་མ་རེད་ལབ་ན་མི་ནང་པ་ཡིན་ལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྲིམས་འཁྱེར་མི་དགོས་པ་བཟོ་འདྲ་ཆགས་རེད་བ། ཨ་རི་ནང་ལ་བསྡད་ན་ཨ་རི་གི་མི་སེར་ཨ་རི་ནང་ལ་བསྡད་ས་བས་ཨ་རི་གི་ཁྲིམས་འཁྱེར་དགོས་རེད་མི། ང་ཅིག་བོད་པ་རེད། ང་ཤར་པ་རེད། ཁོ་རང་ཚོ་འདི་ཨ་རི་རེད། ང་ཁྲིམས་འཁྱེར་གྱི་མེད་ལ་ལབ་ས་ཡོད་མ་རེད་བ། ཨ་རི་ནང་ལ་བསྡད་ས་བས་ལ་ཨ་རིའི་ཁྲིམས་འཁྱེར་དགོས་གཅིག་པ་གཅིག་རྐྱང་རེད། ནང་པ་ཡིན་ཕྱིན་ཆད་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྲིམས་འཁྱེར་དགོས་གཅིག་པ་གཅིག་རྐྱང་རེད། རེད་བ། ཁྲིམས་ལ་ནོར་འཁྲུལ་དུ་ཡོང་གི་རེད་དེ། རེད་བ། ཁྲིམས་འོག་ལ་འགྲོ་དགོས་གཅིག་པ་གཅིག་རྐྱང་རེད། འོ་དེ་རེད། དེ་ངས་ད་ག་དེ་རིང་ཞོར་ལ་ཞུས་བཞག་ན་དྲན་འདུག་ཅིག་ཅིག་བྱས་ན་ཅིག་ག་རེ་ཞུ་བ་རེད། ད་ཕྲན་བུ་ཅིག་ཕན་ཐོགས་ཁ་བོ་རེད། རེད་བ། ལོ་གསར་པ་ནས་བཟུང་སྟེ་དེ་འདྲས་མ་ཡོང་བས། ཨ་ནི་ང་ཚོ་ཆོས་བརྒྱུད་ནང་ལོགས་ལ་ཆོས་བརྒྱུད་ནང་ཕན་ཚུན་དེ་ཡང་ཅིག་འཐེན་འཁྱེར་མ་ཡོང་ཡ་དེ་ལ་ཏན་ཏན་ཁྲ་ལ་གྲུབ་པའི་ཕན་ཐོགས་ཁ་བོ་རེད། རེད་བ། འདི་གཅིག་རེད། ཨ་ནི་གཉིས་པ་འདི་ལ་ཨ་ནི་ངས་ག་རེ་ཞུ་འདོད་ཟེར་ན། སུ་ཡིས་ནོར་འཁྲུལ་བྱེད་ཀྱི་ཡོད་དེ་ན་ད་ག་རང་མི་ལ་མཛུབ་གུ་བཙུགས་ཡ་རེད་མ་གཏོགས། ཨ་ནི་ནོར་འཁྲུལ་མི་གཅིག་གིས་བྱས་ཨ་ནི་ཚོགས་པ་དང་སྐྱིད་སྡུག་ཁག་ལ་ང་ཚོ་མཛུབ་གུ་བཙུགས་ཡ་མེད་པ་བྱས། འོ་འདི་ང་ཚོ་ནོར་འཁྲུལ་ཆེན་པོ་རེད་ཤག་རེད་བ། སྐྱབས་མགོན་རིན་པོ་ཆེ་ད་ག་གསུང་གི་ཡོད་རེད་བ། དཔེར་ན་ང་ཚོ་རུ་ནོར་འཁྲུལ་ཞིག་བྱས་པ་ཡིན་ན། འདི་གྲྭ་པ་བཀྲ་ཤིས་ལབ་མཁན་འདི་གིས་འདི་འདྲས་བྱས་རེད་ཟེར་ནས་ཐད་ཀར་མཛུབ་གུ་བཙུགས་རྒྱུ་རེད་མ་གཏོགས། ཨ་ནི་ང་ཡི་ནོར་འཁྲུལ་བྱས་ཏེ་ཨ་ནི་སེར་སྨད་གྲྭ་ཚང་གི་གྲྭ་པ་ཞིག་གིས་ཅིག་བྱས་ཤག་རེད་བ། ཨ་ནི་ཀོང་པོ་ཁམས་ཚན་གྱི་གྲྭ་པ་ཅིག་བྱས་ཤག་ལབ་པ་ཡིན་ན་ཚང་མ་མར་འཐེན་གྱི་ཡོད་རེད་བ། འདི་ང་ཚོ་ནོར་འཁྲུལ་ཆེན་པོ་རེད། རེད་བ། ཅིག་མི་སྒེར་ཅིག་གིས་བྱས་ནས་ཨ་ནི་ཚང་མ་ལ་ད་ཁ་བཏང་པ་བྱས་པ་ཡིན་པ་ཡིན་ན་ང་ཚོ་ནོར་འཁྲུལ་རེད། སུའི་ཅིག་ཡོད་ན་ད་ག་རང་མཛུབ་གུ་བཙུགས་ནས། ཁོ་ག་རེ་ཡིན་མིན་ཁོ་གནས་ཚུལ་ཁ་ཁ་རེད། མི་དེ་ད་ག་རང་ལ་མར་ཐད་བསྐོས་བྱས་ནས་འདི་བྱེད་རྒྱུ་རེད་མ་གཏོགས་རེད་བ། སྤྱི་པའི་གི་དོན་དག་ལ་འཐུས་ཤོར་བཏང་གི་འདུག་ན་རེད་ད། སྒེར་གྱི་དོན་དག་ལ་ཡང་འགྲིག་མ་འགྲིག་བྱས་པ་ཡིན་ན་ཨ་ནི་སྤྱི་པའི་གི་མིང་འཁྱེར་ནས་ཨ་ནི་སྒེར་གྱི་འཁོན་འཛིན་ཡོད་པ་ཅན་སྤྱི་པའི་གི་མིང་འཁྱེར་ནས་ཨ་ནི་ཕར་ཚུར་འདི་བྱས་པ་ཡིན་ན་ང་རང་ཚོ་ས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 ོ་ཡིན་ཨ་ནི་ད་སྡིག་པའི་ལས་བསགས་ཡ་རེད། འོ་འདི་ཅིག་ང་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་ཉར་དགོས་ཀྱི་འདུག་རེད་བ། འོ་འདི་ད་ལོ། དེ་རིང་ཚེས་པ་1་ཡིན་ཙང་འདི་འདྲས་ཅིག་ལབ་བཞག་ན་ཕྲན་བུ་ཅིག་ཕན་མ་ཡོང་བསམ་ནས་འོ་དེ་འདྲས་ཅིག་ཡིན་རེད་བ། ད་མི་གཅིག་གཉིས་ལ་ཕན་གྱི་རེད་དྲན་གྱི་ཡོད་རེད་བ། འོ་དེ་འདྲས་ཅིག་ཡིན། ཚང་མས་འདི་འདྲས་ཅིག་དགོངས་པ་བཞེས་ན།